ཚང་མ་ལོ་ལ་ཞབས་པ་བདེ་ལེགས། དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ཡ་བཙན་པོའི་རྒྱལ་རབས་དང་མངའ་ཐང་ལས་མངའ་བདག་ཁྲི་རལ་པ་ཅན་གྱི་སྐོར་ལ་འགྲེལ་བརྗོད་བྱེད་ཀྱི་ཡིན། འགྲེལ་བརྗོད་དེ་དབུ་འཛུགས་མ་ཞུ་གོང་ལ་ཡ་ཨ་ནི་ཁྱེད་རང་ཚོ་ཆེད་དུ་ཨ་ནི་དུམ་མཚམས་དེ་ག་འདྲ་བྱས་ནས་བཅད་མཚམས་བཞག་སྟེ་ཨ་ནི་ཀློག་དགོས་ཡོད་མེད་དེ་རྒན་ལགས་ཀྱིས་དཔེ་ཅིག་བྱེད་ཀྱི་ཡིན། ཨ་ནི་ཁྱེད་རང་ཚོ་ཡག་པོ་བྱས་ནས་གསན་ཤོག་མངའ་བདག་ཁྲི་རལ་པ་ཅན། མངའ་བདག་ཁྲི་རལ་པ་ཅན་ནི་ཡབ་རྒྱལ་པོ་སད་ན་ལེགས་མཇིང་ཡོན་དང་ཡུམ་འབྲོ་བཟའ་ཁྲི་མ་ལེགས་གཉིས་ཀྱི་སྲས་སུ་འཁྲུངས། ཁོང་གིས་རྒྱ་གར་གྱི་པཎྜི་ཏ་ཤཱི་ལེནྡྲ་བོ་དྷི་དང་དཱ་ན་ཤི་ལ། ཛི་ན་མི་ཏྲ་ལ་སོགས་བོད་དུ་གདན་དྲངས། བོད་ཀྱི་ལོ་ཙཱ་བ་སྐ་བ་དཔལ་བརྩེགས་དང་ཅོག་རོ་ཀླུ་ཡི་རྒྱལ་མཚན། ཞང་ཡེ་ཤེས་སྡེ་ལ་སོགས་པས་སྔར་ཡབ་མེས་ཀྱི་དུས་སུ་བསྒྱུར་ཟིན་པའི་ཆོས་ལ་དག་ཐེར་དང་། སླད་བསྒྱུར་རྒྱུ་རྣམས་ལ་སྐད་གསར་བཅད་ཀྱི་སྲོལ་གཏན་ལ་ཕབ། མ་ཧཱ་བོ་དྷིའམ་བྱེ་བྲག་རྟོགས་བརྗོད་ཆེན་མོ་ཞེས་པའི་ཚིག་མཛོད་བརྩམས་ཏེ་གཏན་ལ་ཕབ། བོད་རྒྱ་གཉིས་བར་ཆིངས་འདུམ་སྔ་རྗེས་བཞག་ཀྱང་། ཆིངས་དོན་ལ་མ་གནས་པར་དམག་འཁྲུག་ཡང་ཡང་བྱུང་བར་བརྟེན། རྒྱ་ཡི་ཧྭ་ཤང་དང་བོད་ཀྱི་དགེ་འདུན་པ་ཚོས་དབོན་ཞང་མཐུན་པའི་བཀའ་མོལ་གྱི་མཚམས་སྦྱོར་གནང་སྟེ། སྤྱི་ལོ་823ལོར་རྒྱ་བོད་གཉིས་ཞི་ཆིངས་བྱས་ཏེ་བརྩེགས་ཀྱི་རྡོ་རིང་དུ། རྒྱ་རྒྱ་ཡུལ་ན་སྐྱིད། བོད་བོད་ཡུལ་ན་སྐྱིད་ཅེས་སོགས་ཕན་ཚུན་གཉིས་མོས་བྱུང་བའི་ཆིངས་ཡིག་རྣམས་རྒྱ་བོད་གཉིས་ཀའི་ཡི་གེ་ཐོག་རྡོ་རིང་ལ་བཀོད་དེ། རྒྱ་བོད་ས་མཚམས་གུ་གུ་མི་རུང་རྡོ་རིང་གཅིག་དང་། བོད་ཀྱི་རྒྱལ་ས་ལྷ་སའི་གཙུག་ལག་ཁང་གི་མདུན་དུ་རྡོ་རིང་གཅིག་རྒྱ་ཡི་རྒྱལ་ས་ཁྲང་ཨན་གྱི་ཕོ་བྲང་མདུན་དུ་རྡོ་རིང་གཅིག་བཅས་བཙུགས། བཙན་པོ་འདིས་རབ་ཏུ་བྱུང་བ་རེ་རེ་ལ་དུད་ཁྱིམ་བདུན་རེ་ཕུལ་ནས་ཞབས་ཏོག་སྒྲུབ་བཅུག་པ་དང་། རབ་ཏུ་བྱུང་བ་རྣམས་ལ་མིག་ལོག་ལྟ་བ། མཛུབ་མོ་ཀེར་བ། མཆུ་གཅུས་པ་སོགས་བྱས་ན་དེ་དག་ལ་ཆད་པ་ནན་པོ་གཅོད། དགེ་འདུན་གྱི་སྡེ་ཇེ་རྒྱས་སུ་གཏོང་ཆེད་རབ་ཏུ་བྱུང་བ་མང་དུ་བཏང་། འོན་ཀྱང་དགེ་འདུན་པའི་གྲངས་ཚད་འཕར་ཡང་སྤུས་ཀ་ཉམས་ཆག་སུ་སོང་བ་དང་། གོང་གི་ཁྲིམས་དེ་དག་ལ་འབངས་ཀྱི་མཐོང་ཚུལ་ཅི་རིགས་བྱུང་། གཞན་ཡང་། ཞང་བློན་དང་བློན་ཆེན་རྣམས་ཀྱིས་བཙན་པོར་ཕྱག་དགུ་ཕྲུགས་སུ་ཕུལ་ཡང་ལན་མི་གནང་བ་དང་། དགེ་འདུན་པ་བཙན་པོའི་གུས་ཕྱག་འབུལ་བ་སོགས་ལ་བརྟེན། བཙན་པོ་དང་བློན་པོའི་བར་ལ་རིམ་པར་འགལ་ཟླ་བྱུང་། རྒྱལ་བློན་བར་གྱི་འགལ་ཟླ་བརྟེན་ནས་བློན་པོ་སྦས་སྟག་སྣ་སོགས་ཀྱིས་བློན་པོ་བྲན་ཀ་དཔལ་ཡོན་དང་བཙུན་མོ་དཔལ་གྱི་ངང་ཚུལ་མའི་བར་ལ་ལུས་འབྲེལ་ཡོད་པའི་སྙན་ཕྲ་བཅུག་ནས། དཔལ་ཡོན་བྱང་དུ་བཅུག་སྟེ་བཀྲོངས་པ་དང་། བཙུན་མོ་དཔལ་གྱི་ངང་ཚུལ་མ་རང་ཤི་བརྒྱབ། ལྷ་སྲས་གཙང་མ་ཡང་གྲོ་མོར་བཅུག་སྤྱི་ལོ་836ལོར་བཙན་པོ་ཁྲི་རལ་པ་ཅན་ཕོ་བྲང་གི་ཁྱམས་རར་བཞུགས་ཤིང་རྒུན་ཆང་གསོལ་བའི་སྐབས་དང་བསྟུན། བློན་པོ་སྦས་སྟག་སྣ་སོགས་ཀྱིས་མགོ་བཅུས་ཏེ་བཀྲོངས་སོ། ཀློག་མཚམས་འདི་དང་དེ་འདྲ་འདྲ་བོ་ཞིག་རེད་ལ། ཨ་ནི་དེ་གི་ནང་ལོགས་ནས་དུམ་མཚམས་དུམ་མཚམས་ཀྱི་གཞི་བཟུང་གི་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན་འགྲེལ་བཤད་མ་འདྲ་བཞི་ཙམ་ཐོན་གྱི་འདུག་ཨ་ནི་དུམ་མཚམས་དང་པོ་དེ་གི་ནང་ལོགས་ལ་མངའ་བདག་ཁྲི་རལ་པ་ཅན་གྱི་ཁོ་རང་གི་ཡབ་ཀྱི་མཚན་དང་ཡུམ་གྱི་མཚན་ཡོད་པ་བྱས་ར། ཡབ་ཀྱི་མཚན་ལ་སད་ན་ལེགས་མཇིང་ཡོན་དང་ཡུམ་གྱི་མཚན་ལ་ཡ་འབྲོ་བཟའ་ཁྲི་མ་ལེགས་ར། ཨ་ནི་ཁོ་རང་གི་རྒྱལ་པོ་འཁོད་པའི་སྐབས་སུ་ཨ་ནི་རྒྱ་གར་ནས་པཎྜི་ཏ་མང་པོ་ཅིག་གདན་འདྲེན་ཞུས་པ་བྱས། འདི་གི་ནང་ལོགས་ལ་ཡ་པཎྜི་ཏ་གི་མཚན་འགའ་ཤས་ཞུ་ཡིན་ན། ཤཱི་ལེནྡྲ་བོ་དྷི་དང་དཱ་ན་ཤི་ལ། ཛི་ན་མི་ཏྲ་ར། དེ་འདྲ་ཅིག་བོད་ལ་གདན་དྲངས་པ་རེད། དེ་ནས་བོད་ཁོ་རང་ལ་སྔོན་ནས་ཡོད་བསྡད་པའི་ལོ་ཙཱ་བ་སྐ་བ་དཔལ་བརྩེགས་བྱས། ཅོག་རོ་ཀླུ་ཡི་རྒྱལ་མཚན། ཞང་ཡེ་ཤེས་སྡེ། ཁོ་རང་ཚོ་གིས་ག་རེ་གནང་བ་རེད་ཞུ་བ་ཡིན་ན། ཨ་ནི་སྔར་ཡབ་མེས་རྣམས་ཀྱི་ད་ཁྲི་རལ་པ་ཅན་གྱི་ཡབ་དང་མེས་ཡོད་རེད་བ། མེས་ལབ་དུས་ག་ལ་ང་ཚོ་གི་སྤོ་བོ་ལ་གོ་དགོས་རེད་བ། ཨ་ནི་ཁོ་རང་ཚོ་གི་དུས་ཚོད་ཀྱི་སྐབས་སུ་ཨ་ནི་བསྒྱུར་ཟིན་པ་ལབ་ན་ད་ང་ཚོ་གི་བསྒྱུར་ཚར་ཀྱོག་གི་ར། ཨ་ནི་ཆོས་དཔེ་དེ་ཚོ་ལ་ཆོས་དེ་ཚོ་ལ་ཡ་དག་ཐེར་བྱས་རེད་ར། བཟོ་བཅོས་བྱས་ཡ་དང་ད་དུས་མ་བསྒྱུར་མ་ཟིན་པ་དེ་ཚོ་ལ་ཡ་ར། ད་ད་ལྟ་སླད་བསྒྱུར་རྒྱུ་རྣམས་ལ་ལབ་ན་ད་ལྟ་བསྒྱུར་རྒྱུ་བསྡད་པ་དེ་ཚོ་ལ་ཡ་ཁོ་རང་ཚོ་གི་ཁྲི་རལ་པ་ཅན་དེ་ཚོ་ལ་སྐད་གསར་བཅད་ཀྱི་སྲོལ་གཏན་ལ་ཕབ་པ་རེད་ཟེར་བ། ཨ་ནི་འདུག་བྱས་བྱས་ཨ་ནི་ཕྱིས་སུ་མ་ཧཱ་བོ་དྷི་ར་ཡང་ན་མ་ཧཱ་བུདྡྷ་བོ་དྷིའམ། ཨ་ནི་འདི་ང་ཚོ་གི་ལེགས་སྦྱར་གྱི་སྐད་ཆ་འོ་རེད་བ། ཨ་ནི་དེ་ནས་བོད་སྐད་ནང་ལོགས་ལ་ཡ་བྱེ་བྲག་རྟོགས་བརྗོད་ཆེན་མོ་ལབ་ཡ་གི་ཚིག་མཛོད་ཅིག་ཨ་ནི་གསར་དུ་བཟོས་པ་རེད། འདི་དུམ་མཚམས་དང་པོ་བྱས། ད་དུམ་མཚམས་གཉིས་པ་དེ་གི་ནང་ལོགས་ལ་ད་བོད་རྒྱ་གཉིས་ཀྱི་བར་ལ་བོད་དང་རྒྱ་གར་མ་རེད། ད་བོད་དང་རྒྱ་ནག་རེད་བ། བོད་དང་རྒྱ་གར་རྒྱ་ནག་གཉིས་ཀྱི་བར་ལ་ཡ་ཨ་ནི་ང་ཚོ་གི་ཆིངས་ཡིག་མང་པོ་ཞེ་པོ་ཅིག་བཞག་ཡོད་རེད་བ། སྔོན་མ་དུས་ཚོད་ལ་སྔོན་མ་ཡང་བཞག་ཡོད་རེད་ལ་རྗེས་ལ་ཡང་བཞག་ཡོད་རེད་ཟེར་བ། ཨ་ནི་ཡིན་ན་ཡང་ཆིངས་ཡིག་དེ་ཚོ་ལ་ད་རྩིས་མེད་ཀྱི་དོན་མ་གནས་པ་ལ་ན་ད་ཆིངས་ཡིག་བཞག་པ་ནང་བཞིན་གྱི་ར། ད་ཁོང་ཚོ་གཉིས་བར་ལ་ད་ང་ཚོ་གི་ཨིན་སྐད་ནང་ཞུ་ན་ཌོ་ཀུ་མེན་ཊི་ལབ་ཡོད་ར། ཡང་ན་ཊི་རི་ཊི། ད་གན་རྒྱ་བཞག་བྱས་ཨ་ནི་ད་མ་བྱེད་གོ་ལབ་ད་བྱེད་ཀྱི་མེད་ལབ་དེ་ཚོ་ཚང་མ་ད་ཏག་ཏག་གནས་ཡོད་མ་རེད། དེ་གི་ཚབ་ལ་ག་རེ་བྱས་ལབ་ན་དམག་འཁྲུག་དེ་འདྲ་ཡང་ཡང་བྱུང་བ་ར། དམག་འཁྲུག་ད་དམག་རྒྱག་ཡ་ད་འཁྲུག་པ་ཡོང་ཡ་ད་དེ་འདྲ་ཡང་ཡང་ཡང་བྱུང་བ་རྐྱེན་གྱིས་ཨ་ནི་རྒྱ་ཡི་ཧ་ཤང་ར། རྒྱ་ནག་གི་ཧ་ཤང་རེད་ར། ད་རྒྱ་ནག་གི་རྒྱལ་པོ་འོ་དེ་དང་ཨ་ནི་བོད་ཀྱི་དགེ་འདུན་པ་ཚོ་གི་ག་རེ་ལབ་ན་དབོན་ཞང་མཐུན་པའི་བཀའ་མོལ་གནང་བ་རེད་ལབ་ན། ཁྱེད་རང་ཚོ་ཨ་ཞང་རེད། ཨ་ནི་ང་ཚོ་ཁྱེད་རང་ཚོ་གི་ཚ་བོ་རེད་ལབ་ཡོད་རེད་བ། འོ་དེ་འདྲས་ཀྱི་བྱས་བྱས་ཨ་ནི་བཀའ་མོལ་སྐད་ཆ་བཤད་བྱས། ཨ་ནི་མཐའ་མ་དེ་ལ་ག་རེ་བྱས་རེད། སྤྱི་ལོ་823གྱི་ལོ་ལ་ཨ་ནི་ཕྱིས་སུ་ཡང་བསྐྱར་འགོ་ནས་ར་ཆིངས་ཡིག་ཅིག་བཞག་ཞི་ཆིངས་ལབ་ན་ང་ཚོ་གི་ཞི་བདེ་ཡོང་ཡ་ར། ཞི་བདེ་བག་ཕེབས་ཡོང་ཡ་གི་ཞི་ཆིངས། ཆིངས་ལབ་ན་ཆིངས་ཡིག་འོ་འདི་བྱས་བཞག་དེ་ག་རེ་བྱས་ལབ་ན་རྩིག་གི་རྡོ་རིང་དུ་ར། རྩིག་གི་རྩིག་པ་ར། རྩིག་པ་ལང་གི་ཡོད་བ། འོ་དེ་འདྲས་ཀྱི་རྡོ་རིང་ནང་ལ་ག་རེ་བྲིས་ཡོད་རེད་ལབ་ན། རྒྱ་རྒྱ་ཡུལ་ན་སྐྱིད། བོད་བོད་ཡུལ་ན་སྐྱིད་ལབ་ནས་ར། ཨ་ནི་ག་རེ་བྱས་རེད། ཕན་ཚུན་གཉིས་ཆ་གི་མོས་མཐུན་ཡོད་རྒྱུ་གི་ཆིངས་ཡིག་ཅིག་བཞག་ནས་རྡོ་རིང་དེ་འདྲས་ཤིག་བཙུགས་པ་ར། རྡོ་རིང་དེ་གའི་ནང་ལོགས་ལ་ཡ་རྒྱ་ཡིག་དང་བོད་ཡིག་གཉིས་ཆ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་འདུག་བྱས་ནས་རྡོ་རིང་དེ་ཚོ་ག་པ་ག་པ་ལ་བཙུགས་ཡོད་ལབ་ན། ཨ་ནི་རྒྱ་གར་རྒྱ་ནག་དང་བོད་ཀྱི་ས་མཚམས་གུ་གུ་མེ་རུང་ལ་ཡ་ལ་རྡོ་རིང་གཅིག་བྱས། དེ་ནས་བོད་ཀྱི་རྒྱལ་ས་ལྷ་ས་གཙུག་ལག་ཁང་གི་མདུན་ལ་རྡོ་རིང་གཅིག་བྱས། དེ་ནས་རྒྱ་ཡི་རྒྱལ་ས་ཁྲང་ཨན་ལབ་ཡ་གི་ཕོ་བྲང་ཅིག་ཡོད་རེད་བ། དེ་གི་མདུན་ལ་ཡ་རྡོ་རིང་གཅིག་བྱས་ནས་ཁྱོན་བསྡོམས་རྡོ་རིང་གསུམ་བཙུགས་པ་རེད། གསུམ་པ་དེ་གི་ནང་ལོགས་ལ་ག་རེ་བཤད་ཡོད་ལབ་ན། ད་རྒྱལ་པོ་མངའ་བདག་ཁྲི་རལ་པ་ཅན་གྱི་སྐབས་སུ་ཨ་ནི་རབ་བྱུང་བ་དེ་ཚོ་ལ་ཡ་ཨ་ནི་ད་ཐོབ་ཐང་ལབ་ཡོད་རེད་བ། ད་རང་དབང་ག་རེ་ག་རེ་དང་ཨ་ནི་གོ་གནས་ག་རེ་ག་རེ་ཕུལ་ཡོད་པ་དེ་འདྲས་ཀྱི་སྒང་ལ་རེད། ད་བཙན་པོ་མངའ་བདག་ཁྲི་རལ་པ་ཅན་གྱི་སྐབས་སུ་ར་རབ་ཏུ་བྱུང་བ་ལབ་ན་ད་ང་ཚོ་གི་གྲྭ་པ་ལབ་ཡོད་རེད་བ། ཁ་སྐད་རྒྱབ་སོང་ན་ཨ་ནི་གྲྭ་པ་རེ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 ་ལ་ཨ་ནི་དུད་ཁྱིམ་བདུན། ཁྱིམ་ཚང་བདུན་བདུན་དེ་འདྲས་གཅིག་ལ་ཨ་ནི་ག་ལབ་དགོས་རེད། གྲྭ་པ་རེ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 ་ཕུལ་ནས་ཁྱིམ་ཚང་བདུན་དེ་ཚོ་གི་ཨ་ནི་གྲྭ་པ་དེ་ཚོ་རབ་བྱུང་བ་དེ་ཚོ་ལ་དགོས་མཁོ་ག་རེ་ཡོད་པ་དེ་ཚོ་ཚང་མ་སྒྲུབ་བཅུག་ར། དེ་ག་གི་རབ་བྱུང་བ་དེ་ཚོ་ལ་ཡ་ཨ་ནི་གོ་གནས་ལབ་རེད། ད་དཔེ་གུས་ཞབས་དེ་དང་བརྩི་བཀུར་མང་པོ་ཞེ་པོ་ཅིག་གནང་ཡོད་རེད། ཁྲི་རལ་པ་ཅན་གྱི་དུས་ཚོད་ལ་ར། ཨ་ནི་ད་དུང་ང་ཚོ་གི་རབ་བྱུང་བ་དེ་ཚོ་ལ་ར་མིག་ལོག་ལྟ་ཡ། རབ་བྱུང་བ་ཁོང་ཚོ་ལ་མ་ལྟ་དེ་གལ་ཏེ་ང་རང་ཚོ་མི་སྐྱ་གཅིག་གིས་ཨ་ནི་གྲྭ་པ་དེ་ཚོ་ལ་མིག་ལོག་ལྟ་ཡ་དང་ཨ་ནི་མཛུ་གུ་བཙུགས་བྱས་སྐད་ཆ་བཤད་ཡ་འདྲ་བོ་དང་ཆུ་བཅུས་པ་མཆུ་ཏོ་དེ་འདྲ་བཅུས་བྱས་ཨ་ནི་ད་ཁོ་ར་ཚིག་རྩུབ་དེ་འདྲ་བཤད་དེ་འདྲ་བྱས་པ་ཡིན་ན། ཨ་ནི་དེ་འདྲས་བྱེད་མཁན་གྱི་མི་དེ་ཚོ་ལ་ཡ་ཆད་པ་ནན་པོ་བཏང་དགོས། ཆད་པ་ལབ་ན་ང་ཚོ་གི་ཉེས་པ་ར་དཔེ་མི་སྲིད་པའི་ནན་པོ་ད་དཔེ་དྲག་པོ་དེ་འདྲ་བཏང་གི་ཡོད་ར། ཨ་ནི་འདི་གི་རྗེས་ལ་ག་ལེ་ག་ལེ་ག་ལེ་བྱས་ནས་ག་རེ་བྱེད་རེད་ལབ་ན་དགེ་འདུན་གྱི་སྡེ་དེ་ཚོ་རྒྱ་ཆེར་ཆེར་འགྲོ། རྒྱ་ཆེར་ཆེར་འགྲོ་བ་ནང་བཞིན་གྱི་ཨ་ནི་འདི་གི་ནང་ལོགས་ལ་རབ་བྱུང་བ་ཡང་མང་དུ་འགྲོ། གྲྭ་པ་ཡང་མང་དུ་སླེབས། ཡིན་ན་ཡང་གྲྭ་པ་གི་གྲངས་ཚད་དེ་མང་དུ་ཡོང་བ་ཡིན་ན་ཡང་ཁོ་རང་གི་སྤུས་ཀ་དེ་ཡག་པོ་ཞིག་སླེབས་ཡོད་རེད་པས་ལབ་ན་སྤུས་ཀ་ཡག་པོ་སླེབས་ཡོད་མ་རེད། གྲྭ་པ་ཚོ་གྲངས་ཀ་གི་མང་དུ་མ་གཞི་དངོས་གནས་ཁོ་རང་གྲྭ་པ་གི་ད་རབ་བྱུང་བ་དངོས་གནས་ལབ་པ་དེ་འདྲས་ཅིག་ཡོང་བྱུང་ཡོད་རེད་པས་ལབ་ན་བྱུང་ཡོད་མ་རེད། དེ་འདྲས་ཡིན་འདུག་ག་ལ། གྲངས་ཀ་མང་དུ་འགྲོ་བ་ཡིན་ན་ཡང་ཁོ་རང་གི་སྤུས་ཀ་དེ་དཔེ་ཁོ་རང་ཉམས་ཆག་ར་སྐྱོ་རུ་སྐྱོ་རུ་སྐྱོ་རུ་འགྲོ་བ་རེད། ཨ་ནི་འོ་འདུག་བྱེད་ཀྱི་བྱེད་ཀྱི་ལ་ཡ་ཨ་ནི་གོང་གི་ཁྲིམས་ར་དེ་དག་ལ་ག་རེ་བྱེད་རེད་ལབ་ན་ད་གྲྭ་པ་དེ་ཚོ་ལ་ཐོབ་ཐང་སྤྲད་ཡ་དང་ཁྲིམས་བཟོ་ཡ་དང་དེ་ཚོས་ཀྱི་ཨ་ནི་དཔེ་ཁོ་རང་ཐོབ་ཐང་ཐོབ་པའི་ར་དམིགས་བསལ་གྱི་དེ་འདྲ་བྱེད་ཡ་འགྲོ་བ་དང་དེ་འདྲས་བྱེད་པའི་རྐྱེན་གྱིས་ཨ་ནི་འབངས་ར་འབངས་ལབ་ན་ང་ཚོ་མི་མང་ལབ་ར་མི་མང་དེ་ཚོ་གི་ཨ་ནི་ད་མཐོང་ཚུལ་ར་བསམ་ཚུལ་དེ་འདྲ་བྱུང་བ་རེད། ཅི་རིགས་ལབ་ན་ད་འདྲ་མི་འདྲ་དེ་འདྲ་བྱུང་བ་རེད་ཟེར་བ། དེ་མ་ཟད་གཞན་པ་ག་རེ་བྱེད་ལབ་ན་ཞང་བློན་དང་བློན་ཆེན་ད་རྒྱལ་པོ་ཁོ་རང་གི་འོག་ལ་ཡ་ཨ་ནི་བློན་པོ་དང་བློན་ཆེན་དང་དེ་འདྲ་མང་པོ་ཡོད་རེད་བ། འོ་དེ་ཚོ་ཚང་མ་གི་ནང་ལོགས་ལ་ག་རེ་བྱེད་རེད་ལབ་ན་ཨ་ནི་བཙན་པོ་ལ་ད་དཔེ་ཁོ་རང་ཕྱག་སྐོར་ཕྲུགས་སུ་ཕུལ་ན་ཡང་ལབ་འདུག་བ། ཕྱག་སྐོར་ཕྲུགས་སུ་ལབ་ན་ད་ག་ཚོད་ཀྱི་གུས་ཞབས་ཕུལ་བྱས་སྐད་ཆ་བཤད་པ་ཡིན་ནའི་རེད། བཀའ་མོལ་བྱས་པ་ཡིན་ནའི་རེད། ད་དུང་རྒྱལ་པོ་གི་དེ་ལ་ཡ་མ་བྱིན་ར་ཡ་ལན་མ་གནང་ར། ད་སྤྱིར་བཏང་ནས་རྒྱལ་པོ་གི་འོག་ལ་ལས་ཀ་བྱེད་མཁན་རེད་དེ། ཡིན་ན་ཡང་བློན་ཆེན་དང་དེ་ཚོ་ལ་ཨ་ནི་རྒྱལ་པོ་ལ་ཡ་ཅིག་ཞུས་པའི་སྐབས་སུ་ར་ཡ་ད་གུས་ཞབས་གང་ཚ་ལྡན་པ་ཡོད་ན་ཡང་རྒྱལ་པོ་གི་ཡ་མ་བྱེད་བྱེད་འདུག་ག་ལ། ཨ་མི་གི་བསམ་བློ་དང་མི་གི་གནས་རིམ་ལ་ཡ་ཕོག་ཐུག་བཏང་གི་རེད་བ། དེ་འདྲ་ཡིན་འདུག་ག་ལ། ཨ་ནི་བློན་ཆེན་དང་ཞང་བློན་དང་དེ་ཚོ་ཚང་མ་ར་ག་རེ་བྱེད་ལབ་ན་རྒྱལ་པོ་གི་བྱེད་སྟངས་དེ་ལ་ཅི་ཡང་ག་ཡོད་མ་རེད། ད་དུང་ཡང་རྒྱལ་པོ་གི་ག་རེ་བྱེད་དགོས་ལབ་ན་ཨ་ནི་རབ་བྱུང་བ་དེ་ཚོ་མདུན་ལ་ཡ་གུས་ཞབས་ཕུལ་དགོས་རེད། ད་གུས་ཕྱག་ཕུལ་བ་ལབ་ན་ད་གུག་གུག་འདྲ་བོ་བྱས་དེ་འདྲ་བྱེད་དགོས་རེད། དེ་ཚོ་བློན་པོ་དེ་ཚོ་དང་བཙན་པོ་དེ་ཚོ་བཙན་པོ་གི་བྱེད་སྐྱོ་སྦྱོར་བ་འོ་དེ་ཚོ་ཅི་ཡང་དགའ་གི་མེད་པ་སོང་ཙང་ཨ་ནི་ག་ལེ་ག་ལེ་བྱས་ནས་ རྒྱལ་པོ་མངའ་བདག་ཁྲི་རལ་པ་ཅན་དང་ཁོ་རང་གི་འོག་ལ་ལས་ཀ་བྱེད་མཁན་གྱི་བློན་པོ་དེ་ཚོ་གི་བར་ལ་ག་རེ་བྱུང་རེད་ལབ་ན། རིམ་པས་འགལ་ཟླ་བྱུང་། འགལ་ཟླ་བྱུང་ལབ་ན་ད་རྩོད་ཤོར་ཡ་དང་ཨ་ནི་ཡང་རྒྱང་ཐག་ར་རིང་དུ་རིང་དུ་འགྲོ་ཡ་འགྲོ་ད་དེ་འདྲ་བྱས་ནས་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཡོད་རེད། འདི་དུམ་མཚམས་གསུམ་པ་བྱས། ད་དུམ་མཚམས་མཐའ་མ་དེ་གི་ནང་ལོགས་ལ་ག་རེ་ལབ་ན། ད་ག་ལེ་ག་ལེ་བྱས་ནས་ག་བྱས་སོང་། རབ་བྱུང་ལ་ཐོབ་ཐང་དཔེ་ཁོ་རང་དམིགས་བསལ་ཞེ་པོ་ཅིག་སྤྲད། འདི་ཡང་ད་རབ་བྱུང་སྤུས་ཀ་ལེགས་པོ་ཡོད་ན་ནི་ང་ཚོ་གི་སྤྲད་རིན་ཆོག་པ་ར། ཨ་ནི་རབ་བྱུང་མང་དུ་འགྲོ། རབ་བྱུང་གི་ཨ་ནི་སྤུས་ཀ་དེ་མར་ཉམས་ཆག་འགྲོ། དེ་འདྲ་བྱེད་དུས་ག་ལ་ཨ་ནི་བློན་པོ་དེ་ཚོ་བཅས་མ་དགའ་བྱེད་དུས་ག་ལ་རྒྱལ་པོ་དང་བློན་པོ་གཉིས་ཀྱི་བར་ལ་འཁྲུག་པ་ཤོར་ཡ་འགོ་ཚུགས་སོང་བ། མ་དགའ་ཡ་འགོ་ཚུགས་སོང་བ། འདི་མ་དགའ་ཡ་གི་གནས་སྟངས་དེ་འདྲ་ཆགས་དུས་སྐབས་སུ་ཨ་ནི་བློན་པོ་དཔེ་ཆ་བཞག་ན་སྦས་སྟག་སྣ་ལབ་བློན་པོ་ཞིག་འདུག་ཨ། འོ་འདི་ག་ཅི་རེད་ལབ་ན། ཨ་ནི་བློན་པོ་བྲན་ཀ་དཔལ་ཡོན་ལབ་མཁན་ཅིག་རེད། འོ་འདི་དང་ཨ་ནི་བཙུན་མོ་གཉིས་ཀྱི་བར་ལ་ག་ཅི་རེད་ལབ་ན། བཙུན་མོ་མཚན་ལ་ག་རེ་བཞག་བཙུན་མོ་དཔལ་གྱི་ངང་ཚུལ་ཁོ་གཉིས་ཀྱི་བར་ལ་ཨ་ནི་ལུས་འབྲེལ་ཡོད་རེད་ལབ་བརྗོད་ར། ང་ཚོ་གི་ད་སེག་ཤུ་ཨལ་རི་ལེ་ཤན་ཤིབ་ལབ་ར། ད་འོ་དེ་འདྲས་འགྲོ་ཡོད་རེད་ལབ་ནས་དཀྲོག་གཏམ་དེ་འདྲས་ལབ། ཨ་ནི་དེ་དཀྲོག་གཏམ་དེ་རྒྱབ་དུས་སྐབས་སུ་ཨ་ནི་བྲན་ཀ་དཔལ་ཡོན་ལབ་ཡ་དེ་བད་ཁོ་ར་ས་ཆ་བྱང་གི་ཕྱོགས་ལ་ཕར་བཏང་བྱས་ཨ་ནི་བསད་བཞག་ཡ་འགྲོ་དང་། ཨ་ནི་བཙུན་མོ་དཔལ་གྱི་ངང་ཚུལ་མོ་ར་ཡིན་ན་བད་ཁོ་ར་གནས་སྟངས་དེ་འདྲས་འཕྲད་ཡོང་དུས་ག་ལ་རང་ཤི་རྒྱབ་ཡ་བྱས་ར། ཁོ་རང་ཚོ་གི་སྲས་ལྷ་སྲས་ར་གཙང་མ། ལྷ་སྲས་གཙང་མ་ཡིན་བྱས་ས་ཆ་ག་བ་ལ་གྲོ་མོར་ལ་བཅུག་ནས་འདི་བྱས་ནས་ག་བ་ག་ས་ལ་བཏང་བྱས་བད་ཁོ་ར་ཁ་ཐོར་བ་རུ་བཏང་བྱས། ཨ་ནི་མཐའ་མ་མཐའ་མ་དེ་ལ་སྤྱི་ལོ་836་གི་ལོ་ལ་ད་བཙན་པོ་ཁྲི་རལ་པ་ཅན་ཁོ་རང་ཕོ་བྲང་གི་ཁྱམས་ར་ང་ཚོ་གི་བར་ཁྱམས་ལ་ཡོད་ར། ད་དེ་འདྲའི་གི་ནང་ལོགས་ལ་ཨ་ནི་གནས་བསྡད་པའི་སྐབས་སུ་ག་རེ་བྱེད་བསྡད་ཡོད་ལབ་ན། རྒུན་ཆང་གསོལ་བའི་སྐབས་སུ། རྒུན་ཆང་ལབ་ན་ང་ཚོ་གི་རྒུན་ལབ་ན་རྒུན་འབྲུམ་ལ་ཡོད་ར། སོ་གྲེབ་ཀྱི་ཅིག་ཝའིན་ལ་ཡོད་ར། ཆང་རྒུན་འབྲུམ་གྱི་ཆང་དེ་འདྲའི་ཅིག་ད་མཆོད་ནས་བསྡད་པའི་སྐབས་སུ། སྐབས་དང་བསྟུན་བྱས་ཨ་ནི་བློན་པོ་སྦས་སྟག་སྣ་གིས་གོ་སྐབས་དེ་ལེན་བྱས་ཨ་ནི་མངའ་བདག་ཁྲི་རལ་པ་ཅན་གྱི་མགུལ་གཅུས་ཏེ་ར་མཇིང་པ་དེ་གཅུས་བྱས། མཇིང་པ་དེ་གཅུ་རེ་བརྒྱབ་བྱས་ཨ་ནི་འདུག་བྱས་ནས་ག་ཅི་རེད། མངའ་བདག་ཁྲི་རལ་པ་ཅན་བཀྲོངས་པ་རེད་ལ།